དེ་ལྟར་མ་ཡིན་པར་ཐལ། དབུ་མའི་ལྟ་བའི་མཐར་ཐུག་པའི་སྐབས་སུ་ཉིད་དོ་ཞེས་པའི་དགོངས་པ་ཡོད། འདི། རྟོག་པས་བཞག་པ་ལ་རང་རང་གི་བྱ་བྱེད་འཐད་པ་དེ་ཆོས་ཅན། འཇོག་ཐུབ་པ་ལ། དེ་ལ་ཚད་མས་ངེས་པ་རྙེད་པ་ལ། ཡ། དབུ་མའི་ལྟ་བ་མཐར་ཐུག་པ་དེ་རྟོགས་པ་སྔོན་དུ་འགྲོ་དགོས་ཡིན་པར་ཐལ། འདོད་ལ། ཨོ་དེ་ཡིན་ད། འདོད་ལ། ད་དེ་ཡིན་དུས། དབུ་མའི་ལྟ་བའི་མཐར་ཐུག་པ་དེ་ཟེར་བ། ཡ། རྙེད་པ་དང་། ཡ། ལྟ་བའི་དཔྱད་པ་རྩོད་པ་དུས་མཉམ་པ་དང་མི་མཉམ་པ་གང་རུང་ཡིན་པར་ཐལ། མཐར་ཐུག་པ་རྙེད་པ་དང་། འདོད་ལ། ཡིན་ད། འདོད་ལ། ལྟ་བ་རྙེད་པ་དང་། མཐར་ཐུག་པ་རྙེད་པ་དེ་ན། ཨོ་དབུ་མའི་ལྟ་བ་རྙེད་པ་དང་དབུ་མའི་ལྟ་བ་རྙེད་ཟེར་ན་ད་མཐར་ཐུག་པ་རྙེད་པའི་ཆ་ག་རེད་བ། མཐར་ཐུག་པ་རྙེད་པ་དེ་ན། ཨོ་རྙེད་པ་དང་། ཨོ་ཅི་ལྟ་བའི་དཔྱད་པ་རྩོད་པ། ཡ། དབུ་མའི་ལྟ་བའི་དཔྱད་པ་རྩོད་པ་དུས་མཉམ་པ་ཡིན་པར་ཐལ། འདོད་ལ། ཨོ་ཡ། ཡིན་ན་དབུ་མའི་ལྟ་བའི་དཔྱད་པ་རྩོད་པ་དང་། ཡ། སྟོང་པ་རྟེན་འབྱུང་གི་དོན་དང་། ཡ། སྟོང་པ་རྟེན་འབྱུང་དོན་དུ་ཤར་བ་དུས་མཉམ་པ་མ་ཡིན་པར་ཐལ། དེའི་ཕྱིར། ཨོ་ཡིན་ད། ཡ། ལྟ་བ་རྙེད་ན། སྟོང་པ་རྟེན་འབྱུང་གི་དོན་དང་། སྟོང་པ་རྟེན་འབྱུང་གི་དོན། ཡ། རྟེན་འབྲེལ་དེ་ཉིད་སྟོང་པའི་དོན་དུ་ཤར་བའི་ཕྱིར། འདོད་ལ། མཐར་ཐུག་པ་ཡིན། ཡིན་ད། ཆགས་ཐལ། འདོད་ལ། མཐར་ཐུག་པ་ཡིན། ཡིན་ད། ལ། ཡིན་ད། འདོད་ལ། ཆགས་ཐལ། འདོད་ལ། ད་ཡིན་ད་རྒན་ལ་གཅིག་པ་བཞག་སོང་ད། ལྟ་བ་རྙེད་པ། ལྟ་བའི་དཔྱད་པ་རྩོད་པ། སྟོང་པ་རྟེན་འབྱུང་དོན་དུ་ཤར་བ་དང་སྟོང་པ་རྟེན་འབྱུང་དོན་དུ་དེ་གའི་རྟེན་འབྲེལ་སྟོང་པའི་དོན་དུ་ཤར་བ་གསུམ་པོ་དེ། ཡ། དུས་མཉམ་པ་ཡིན་པར་ཐལ། གར་སོང་། ཡ་ཡིན་ད། གར་སོང་གི་གསུངས་ད། དབུ་མའི་ལྟ་བ་རྙེད་པ་ཞེས། ཨོ་ཡ། ལྟ་བའི་དཔྱད་པ་རྩོད་པ་ཞེས། དེ་མ་རེད་དེ་དུས་ན། འོ་ག་རེ། ཡིན་པར་ཐལ། དབུ་མའི་ལྟ་བ་རྙེད་ན། དབུ་མའི་ལྟ་བའི་མཐར་ཐུག་པ་དེ། ཤེས་ཤེས། མ་ཁྱབ་ལ། རྩ་བའི་དམ་བཅའ་ཚར། དབུ་མའི་ལྟ་བའི་མཐར་ཐུག་པ་དེ་རྙེད་ན། ལྟ་བའི་དཔྱད་པ་རྩོད་ཡོད་པ་ཤེས་ཚར། ཅི་བྱ་ལ། ཚར། ཡིན་ན་དབུ་མའི་ལྟ་བ་རྙེད་ན། ལྟ་བའི་དཔྱད་པ་རྩོད་ཤེས་ཚར། ཅི་བྱ་ལ། དབུ་མའི་ལྟ་བའི་མཐར་ཐུག་པ་རྙེད་ཤེས་ཤེས་ད་ཆ་ཁེ། ལྟ་བ་འགྲོ་ལ། བ་ཚར། ཨོ་ཡ། དབུ་མའི་ལྟ་བ་རྙེད་ན། ཡིན་ད། ལ་ལ། དབུ་མའི་ལྟ་བ། ཡ། མཐར་ཐུག་པ་དེ་རྙེད་མ་ཤེས་ཚར། ལ་ལ་ཟེར། ལྟ་བ་རྙེད་པ་དང་ལྟ་བའི་དཔྱད་པ་རྩོད་པ་དུས་མཉམ་མ་ཡིན་པར་ཐལ། ལྟ་བ་རྙེད་པ་དང་ལྟ་བའི་དཔྱད་པ་རྩོད་པ་དུས་མཉམ་མ་ཡིན་པར་འདོད་ལ། ལྟ་བ་རྙེད་པ་དང་ལྟ་བའི་དཔྱད་པ་རྩོད་པ་དུས་མཉམ་མ་ཡིན་པར་ཐལ། ལྟ་བ་རྙེད་ན་ལྟ་བའི་གོ་ས་ལ་མི་གནས་པའི་ཕྱིར་ཆ། ལགས། ལྟ་བ་རྙེད་ན་ཟེར་ད། ཡ་ལྟ་བའི་གོ་ས་ལ་མི་གནས་པའི་ཕྱིར་ཆ། གོ་ས་ག་ཟེར། ལྟ་བའི་གོ་ས། རྟག་ལྟ་དང་ཆད་ལྟ་གཉིས་ཡོད་རེད་བ། ལ་ལ་ལ་ལ། དེ་གའི་ལྷག་མཐོང་ཆུང་བ་རྣམས་ནི། ལགས་སོ། ལྟ་བའི་གོ་ས་གཙོ་བོ་ནི་གཉིས་ཏེ། ལགས་སོ། ཡ་དབུ་མའི་ལྟ་བ་རྙེད་ན། ཡ་ལྟ་བའི་གོ་ས་ལ་མི་གནས་པའི་ཕྱིར་ཆ། ཅི་བྱ་ལ། ཆ་ཚ། ཆ། ཆ་ན། ཡ་དབུ་མའི་ལྟ་བ་རྙེད་ལ། ལྟ་བའི་གོ་ས་ལ་གནས་པ་ཡོད་ཚ། གོ་ས་ག་ཟེར་གི། གོ་ས་ལ་གནས་བསྡད་པ་ཞིག་ལྟ་བའི་གོ་ས་ལ་གནས་བསྡད་པ་ཞིག་ཨོ་ཡ། ལྟ་བའི་གོ་ས་ལ་གནས་བསྡད་པ་ཞིག་ཨོ་ཡ། ཡིན་ད། འཇོག་ཡིན་ད། ལྟ་བའི་གོ་ས་ལ་གནས་བསྡད་པ། ཡུལ་ཟེར། འོ་ད་ཚ། ཡུལ་ཟེར། ལྟ་བ་རྙེད་ལ་ཡིན་ད། ཡུལ་ཟེར། མེད་ཨ་ཚ། རྟག་ལྟ་ལ་གནས་པ་མེད་ཨ་གང་ཅིག་ཁྱད་པར་གྱི་ལ་མེད་ཤེས། མ་ཁྱབ་ལ། ཚ། དབུ་མའི་ལྟ་བའི་གོ་ས་ལ་གནས་པ་ལ། རྟག་ལྟ་དང་། ཆད་ལྟ་གང་རུང་ལ་གནས་དགོས་མ་ཡིན་པར་ཐལ། གོ་ས་ལ་གནས་པ་ལ། ཨ་ནི་འགྲོ་བ། མི་དགོས་གནས་དགོས། ལམ་གོལ་ས། ལམ་གོལ་ས་ལམ་ནོར་ས་ཟེར་རྒྱུ་རེད་བ། འོ་ལ། འོ་དེ་སི་གོ་ལྟ་གི། ཡ་ལམ་གོལ་ས་ཆོག་མ་རེད། མི་དགོས་ལ། མི་དགོས་མི་དགོས་གནས་མི་དགོས། ནོ་གནས་མི་དགོས་ལ། ས་མི་གནས་ཁྱབ་ཆེ་ལ་ཡིན། ཁྱབ་ཁྱབ། ཡིན་ན། ཡ། དེ་ལས་དེ་ཡི་སྟོང་པའི་དོན་དུ་ཤེས་ཆ་ཚ། ལྟ་བ་རྙེད་ན་ཡིན་ད། ཅི་བྱ་ལ། ཆ་ཚ། དབུ་མའི་ལྟ་བའི་གོ་ས་ལ་མི་འདུག་ཆ་ཚ། ཡང་མ་ཁྱབ། ཆ་ཚ། སྟོང་པ་རྟེན་འབྱུང་དོན་དུ་མ་ཤར་ན། ལྟ་བའི་གོ་ས་ལ་མི་འདུག་ཆ་ཚ། ཨ་ནི་གོ་ས། ག་མ་གོ་མེད་ལ་གི། སྟོང་པ་རྟེན་འབྱུང་གི་དོན་དུ་མ་ཤར་ན། ལགས་སོ་ལགས་སོ། ལྟ་བའི་གོ་ས་ལ་ད་གོ་ས་གོ་ས་ཟེར་དགོས། ཡ། ངས་ང་ཅི་སྐད་དེ་མ་ཤེས། ཡ་གོ་ས་ག་ཟེར་གོ་རེད། གོ་ས་ཟེར་ན། གོ་ས་ཨེ། ཡ་གོ་ས་ཟེར་ས་ད་ཡ་ད་ས་ར། དེ་སྐད་ཆ་བཤད་ཟེར་གྱི་ཡ་ཡིན་ད། ཡ་ད་ཡི་གོ་ས་ཡ་ཧ་གོ་སོང་། གོ་ས་ཟེར་གྱི་བོད་ཀྱི་ནོར་ས་ཟེར་གྱི་རེད་བ། ནོར་ས། ནོར་ས་ཨེ། ཨོ་དེ། ནོར་ས་ཨེ། ཨོ་ཡ་ལྟ་བཤལ་གང་རུང་ལ་གོ། ཨོ་ལགས་སོ་ཨོ་ལགས་སོ། ཡ་ཡ་ག་རེ་རེད་ཟེར་གྱི་འདུག་ལྟ་བཤལ་གང་རུང་ལ་མི་ཆེ་ཆེ། ཁྱབ་ཆེ་ཆེ། ཨོ་ལགས། ས། དེ་ཆ་ན་ལྟ་ཡི་གོ་ས་ལ་མི་ཆེ་ཚ། ཆ་ལ། ཆ་ན་ཨ། ཡ་སྟོང་པ་རྟེན་འབྱུང་དོན་ནི་ཆེ་ཆེ་ཚ། སྟོང་པ་རྟེན་འབྱུང་དུ་ཆ་ཆོག་ཅི་བྱས་ལ། ཨོ་ཡ། ཆ་ཚ། རྟེན་འབྱུང་གི་དོན་དུ་སྟོང་པའི་དོན་དུ་མ་ཤ་ཤ། གར་སོང་། སྟོང་པ་རྟེན་འབྱུང་གི་དོན་དུ་མ་ཤ་ཤ། རྟེན་འབྱུང་སྟོང་པའི་དོན་དུ་མ་ཤ་ཤ་རྟགས་རྙེད་མ་ཚར་བ་དེ་ད། ཨོ་མ་ཤ་མ་ཤ་ལ། ས་ལྟ་ཡི་གོ་ས་མི་བ་ཚ། ཅི་བྱས་ལ། མི་བ་ཚ། ཡ། སྟོང་པ་དེ་ཉིད་རྟེན་འབྱུང་གི་དོན་དང་རྟེན་འབྱུང་དེ་ཉིད་སྟོང་པའི་དོན། མ་ཤེས་པ་ཤེས་གང་ཟག་གཉིས་ཆ། མ་ཆ་ལ། ཆ་བ་དང་དེ་དག་ཆ་བ་དེ་ཡང་ཟིན་ད། རྒྱལ་སྲས་བསྟན་པའི་མངའ་བདག་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་འདོད་ལ། ཡིན་པར་ཐལ། དེ་ཉིད་ཡིན་འཛིན་པའི་དྲང་ངེས་ལེགས་བཤད་སྙིང་པོ་ལས། ལགས་སོ། ད་དུང་། རྟེན་འབྲེལ་གྱི་དོན་སྟོང་པའི་དོན་དུ་མ་ཤར་བ་ཡིན་པས། ལྟ་ཡི་གོ་ས་ཆེན་པོ་ལ་གནས་པ་ཤེས་པར་གྱིས་ཤིག་ཤེས་ཐུབ་པའི་ཕྱིར། མ་ཤར་བ། བྱས་ཙང་ད་གོ་ས་ནི་གོ་བ་དེ་མ་ཤར་བ། ཡ་ངས་ད་སྲིད་པའི་ད་ངས་མ་ཤར་བ་དེ་མ་ཤར་བ། བྱས་ཙང་ད། ད་དུང་། རྟེན་འབྲེལ་གྱི་དོན་སྟོང་པའི་དོན་དུ་མ་ཤར་བ་ཡིན་པས། འོ་ལ། ལྟ་ཡི་གོ་ས་ཆེན་པོ་ལ་གནས་པ་ཤེས་པར་གྱིས་ཤིག་དེ་མེད་པ་ཡིན་ན་དེ་མ་ཤར་བ་དེ་དགོས་རེད། ས། ཡི་དྭགས་ལྟ་བ་རྙེད་མ་ཚར་བའི་གང་ཟག་དེ་ཆོས་ཅན། དབུ་མའི་ལྟ་ཡི་གོ་ས་ལ་གནས་པ་ཡིན་པར་ཐལ། ཅི་བྱ། རྟེན་འབྲེལ་དོན་སྟོང་པའི་དོན་དུ་མ་ཤར་གང་ཟག་ཆ། མ་ཤར་ལ། ས། ལུང་ཐ་མ་དང་། དེ་ཤ། ཁྱབ་པ་མ་བྱུང་། ཨོ་ཡིན་ད། ད་ཡིན་ད་དེ་ལྟ་བ་དེ་ཆོས་ཅན། ཡ་ལྟ་བ་རྙེད་མ་ཚར་བའི་གང་ཟག་ཆོས་ཅན་ཡིན་ད། སྟོང་པ་དེ་ཉིད། རྟེན་འབྱུང་དོན་དུ་ཤར་བ་མ་ཡིན་པར་ཐལ། མདོ་ལ། ལྟ་བ་རྙེད་པ་དང་། སྟོང་པ་དེ་ཉིད། རྟེན་འབྱུང་དོན་དུ་ཤར་བ། དུས་མཉམ་པའི་གང་ཟག་དེ་མེད་པར་ཐལ། ཅི་བྱ། དུས་མཉམ་པའི་དུས་ཚོད་དུས་མཉམ་པའི་དུས་ཚོད་མེད་པ་མདོ་ལ་མདོ་ལ། ས། དུས་མཉམ་པའི་གང་ཟག་ཅིག་ཡོད་པར་ཐལ། ད་ང་དུས་མཉམ་ཐུན་མོང་བའི་དབང་དུ་བྱས་པ་ཡིན་ད་བ། ཡིན་ལ། ཡ་དུས་མཉམ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན། རྒྱལ་སྲས་བསྟན་པའི་མངའ་བདག་རྗེ་བདག་ཉིད་ཆེན་པོ་དེ་ཉིད། ཡ་ལྟ་བ་རྙེད་པ་དང་། ལྟ་ཡི་དཔྱད་པ་རྫོགས་པ་དུས་མཉམ་པ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། རྟགས་མ་གྲུབ་ལ། མ་ཡིན་པར་ཐལ། མདོ་ལ། ལྟ་བ་རྙེད་པ་དང་ལྟ་ཡི་དཔྱད་པ་རྫོགས་པ། མདོ་ལ། ཡིན་པར་ཐལ། ལྟ་བ་རྙེད་པ་དང་དུས་མཉམ་དུ། སྟོང་པ་དེ་ཉིད། རྟེན་འབྱུང་གི་དོན་དང་རྟེན་འབྱུང་དེ་ཉིད། སྟོང་པའི་དོན་དུ་ཤར་བ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། ཡིན་པར་ཐལ། དབུ་མའི་ལྟ་བ་རྙེད་མ་ཐག་ཏུ་ཐོ་གཞུང་དུ། རྟེན་འབྲེལ་སྟོང་པ་དེ་ཉིད་གསུངས་པའི་ཕྱིར། ལགས་ཀྱི་ལགས་ལ། ཨོ་ཡ། ལགས། ལྟ་བ་རྙེད་མ་ཐག་ཏུ་ཐོ་གཞུང་དུ། ཨོ་ལགས་སོ། སྟོན་པ་ལེགས་བཤད་སྙིང་པོ་དེ་གསུངས་པའི་ཕྱིར། ཁྱབ་པ་མ་བྱུང་ལ། ས། ད་ཆ་ཚང་པོ་དེ་ཁས་ལ། ཚད་མས་གྲུབ་པའི་རྣམ་གཞག་ཐམས་ཅད་བཞག་ས་མེད་པར་གསུངས་པའི་གང་ཟག་ཅིག་མེད་པར་ཐལ། ད་ཆ་ཚང་པོ་དེ་ཁས་ན། ཡིན་ད། ཡ་ཡིན་ད་མེད་པར་ཐལ། མདོ་ལ། ཡོད་པར་ཐལ། དེ་ལྟར་ཡོད་པར་ཐལ། རྒྱལ་སྲས་བསྟན་པའི་མངའ་བདག་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། ཡིན་པར་ཐལ། དེ་ལྟར་ཡིན་པར་ཐལ་ཡང་། དྲང་ངེས་ལེགས་བཤད་སྙིང་པོ་ལས། དེ་ལྟ་ན་ཐེག་པ་མཆོག་གི་རིགས་ཅན་ལ། ལས་འབྲས་སོགས་ལ་ཁྱད་པར་ལྟ་བའི་ཉེན་ཆུང་བས། ཉེན་ཆུང་བ་རྣམས་ལ་དགག་བྱ་བདེན་པ་རགས་པ་འགའ་ཞིག་བཀག་ཀྱང་ཁེགས་ཀྱང་། ཕྲ་མོ་ནས་མ་ཁེགས་པ་ཤིན་ཏུ་མང་ལ་ཞེས། ཕྲ་མོ་ནས་ཁེགས་པ་རྣམས་ལའང་། ཚད་མས་གྲུབ་པའི་རྣམ་གཞག་ཐམས་ཅད་བཞག་ས་མེད་པ་སོགས་ཆེས་ཤིན་ཏུ་མང་བས། ཤེས་སོང་ཤེས། ཁྱབ་པ་མ་བྱུང་ལ། ད་ལྟ་རེད། ཨོ་དེ། རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་རྗེ་རིན་པོ་ཆེ་ཡི་ཆ་ནང་གི་ལུས་ཅག་ཅག་རེད་ད། ལགས་སོ་ལགས་སོ། ཁྱབ་པ་མ་བྱུང་ཁྱབ་པ་མ་བྱུང་། ལགས་སོ་ལགས་སོ། དེ་རེད་དེ་རེད། དེ་རེད་དེ་རེད། ཁྱད་པར་ལ་གནས་དགོས་མ་རེད། ཡ་ད་ཡིན་ད་ཡིན། ཡ་ད་དེ་ཡ་དེ་གཅིག་ད་དེ་གཉིས་གཅིག་གོང་ལ་ཡོད་ས་ལུང་གཉིས་ཡོད། ཡ་ད་ཡང་ད་ཡིན་ད་ད། ད་ཡི་སྤྱོད་པ་རྫོགས་ཚར། མན་ངག་གི་དེ་མི་ཤེས་ནས། ཡ་དོན་དེ་ལ། ལུང་རིགས་ཀྱི་ལམ་ནས་ཐོབ་པའི་ངེས་པ་མེད་ཤག་ད་ཉི་མ་ཐབས་གང་ལྟར་ཡིན་ད། མན་ངག་གི་དེ་མི་ཤེས་ནས། དབུ་མའི་ལྟ་བ་དེ་ལ། ལུང་རིགས་ཀྱི་ལམ་ནས་ཐོབ་པའི་ངེས་པ་མེད་ཤག་མ་ཁྱབ་ལ། ཨོ་ཡ། ཡ་དེ་ལ་མི་བདེ་བ་ཅུང་ཟད་ཅིག་མེད་ཤག་ལགས་ཀྱི། ཐག་བཅད་རྒྱག་པ་དེ་ནི་ཁོ་རང་གི། ལགས་ཀྱི། ཉེས་པ་ཉིད་ཀྱི་ཐག་བཅད་རྒྱག་པ་དེ་ནི་ཁོ་རང་གི། མི་བདེ་བ་ཅུང་ཟད་ཅིག་མེད་ཤག་ད་ཡིན་ད། ད་མ་རེད། མི་བདེ་ཡ་ད་བརྟག་གཉིས་དེ་གཉིས་དེ་ད། བརྟག་གཉིས་དེ་གཉིས་དེ་ག་རེ་མི་བདེ་བ། ཨོ་ཡ། ག་རེ་མི་བདེ་བ་གི། ཁོ་རང་གི་བློ་ངོ་ལ་རྟགས་འདི་རིགས་ཀྱི་རེད་ཀྱང་ཐག་བཅད་འགྱུར་བ། འདི་ལ། དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་ཕྱིར། མི་བདེ་བ་ཅུང་ཟད་ཀྱང་མེད་ཀྱང་། ཨོ་ཡ། མཐར་ཐུག་པ་མ་རྙེད་ཚར་ནས་དེ། ཁྱེད་ཚོས་མེད་པའི་བརྟག་གཉིས་དེ་གཉིས་དེ་ཡིན་ད། ལགས་སོ། མཐར་ཐུག་ཡིན་ད་དེ། ལགས་ལགས། མི་བདེ་བ་ཅུང་ཟད་ཀྱང་མེད་པའི་ཕྱིར་ཁོ་རང་བློ་ངོ་ལ། ཡོད་རེད། ག་རེ་ཡོད་ཡིན་ད། ད་མཐར་ཐུག་པ་མ་རྙེད་ཚར་ནས། མཐར་ཐུག་པ་མ་རྙེད་ཚར་ནས་མི་བདེ་བ་ཡོད་རེད། ཡ། མཐར་ཐུག་པ་རྙེད་པར་ཐལ། མཐར་ཐུག་པ་དེ། དགག་བྱ་ཁེགས་ཤག་མ་ཁྱབ་ལ། ཁ་ཚུར། དགག་བྱ་རྣམ་བཅད་ལ་ཁེགས་ན། ཡ། དེ་འདྲ་བའི་སྟོང་པ་དེ། ཡོངས་གྲུབ་མི་ཤེས་ཐལ། ཅི་བྱ་ལ། ས། དེ་ན་དེ་འདྲའི་ལྟ་བ་མཐར་ཐུག་པ་དེ། དེ་འདྲའི་བློ་དེ་ཡོངས་གྲུབ་སུ་གྲོལ་བར་ཐལ། ལྟ་བ་མཐར་ཐུག་པ། དགག་བྱ་རྣམ་བཅད་ལ་ཁེགས་ཤིང་རྟག་ཆད་ཕུན་ཚོགས་ཁེགས། ད་མ་འགྲོ་ལ། བ་ཆ། ད་ཡིན་ད་ཟེར། ཡ་དབུ་མའི་ལྟ་བ་མཐར་ཐུག་པ་དེ་ཁེགས་ཐུབ་ཀྱི། དགག་བྱ་དེ། རང་གིས་གྲུབ་པ་ལས་ཆད་ཡིན། དགག་བྱ་ཡོད་ཐལ། ད་ཏིག་ཡིན་ད། དགག་བྱ་དེ་དགག་བྱ་ཏིག་མིན་ད་མིན་ད། དགག་བྱ་རང་གིས་གྲུབ་པ་ལས་ཆད་ཡིན་ཟེར་ད། དབུ་མའི་ལྟ་བ་མཐར་ཐུག་པ་དེ་རྙེད་པ་ལ། དགག་བྱ་ཁེགས་ཡོད་ཐལ། དེ་དགག་བྱ་ཁེགས་རྒྱུ་ལ་ཕྲ་རགས་མེད། དགག་བྱ་ཁེགས་རྒྱུ་ལ་ཕྲ་རགས་མེད། ཨོ་ཡ་དགག་བྱ་དེ་ལས་ཕྲ་རགས་ཁེགས་མེད་ཕྱིར། ཨོ་བློ་ལ་འཆར་ཚུལ་འདྲ་པོ་ཡོད་རེད། མེད་མེད་མེད་ཕྱིར། དགག་བྱ་མེད་དགག་བྱ་མེད་ཆ་དེ། དགག་བྱ་ཕྲ་བའི་མཐར་ཐུག་པ་དེ། ཨོ་ལགས་སོ། དགག་བྱ་ཁེགས་ཆ་བ་ཉིད་ཀྱི་དེ་ག་རང་རེད། རྣམ་བཅད་ལ་ཁེགས་ཐལ། མདོ་གང་། དགག་བྱ་ཡོངས་གྲུབ་གྲོལ་ཐལ། དགག་བྱ་རྣམ་བཅད་ཁེགས་ཤག་མ་ཁྱབ་ལ། དེ་འུ་ཚོའི་གི་ང་ཡིན་གི་ཤག་ཁྱབ་པ་མ་བྱུང་ཟེར། དགག་བྱ་ལྟ་བ་ཞིག་པ་དེ་དང་ལྟ་བ་མཐར་ཐུག་པ་ག་དེ་དགག་བྱ་ལ་ཁེགས་ཤག་མི། ས། དེ་དགག་བྱ་ཁེགས་ན་དེ་བསྒྲུབ་བྱ་ཡོངས་གྲུབ་གྲུབ་གི་མ་རེད། བསྒྲུབ་བྱ་ད་ལྟ་གྲུབ་དུ་རེད་དེ་བསྒྲུབ་བྱ་ལྟ་བ་ཡིན་ཙང་ད་རེད་ད་ལྟ་བ་མཐར་ཐུག་པ་དེ་ཚུར་གྲུབ་པ་ལ་དགག་བྱ་ག་རེ་ཁེགས་དགོས། དགག་བྱ་ཁེགས་རྒྱུ་དེ་ལ་ཕྲ་བ་དེའི་ཕྲ་མི་དགག་བྱ། ད་རེད་དེ་གྲུབ་པར་ཐལ། དགག་བྱ་རྣམ་བཅད་ཁེགས་ཤིང་རྟག་ཆད་ཕུན་ཚོགས་ཁེགས་ད་རེད། ཨ་མ་ཁྱབ། དེ་ལ་ཡ་འོ་ན་ཨ་ནི་བསྒྲུབ་བྱ་མ་གྲུབ་སྟེ། ད་དེ་ཀ་བློ་འཆར་ཚུལ་ལ་དགའ་ན་ཡང་། རྟེན་འབྱུང་སྟོང་པའི་དོན་དེ་འཆར་ཚུལ་དང་སྟོང་པ་རྟེན་འབྱུང་དུ་འཆར་ཚུལ་ལ་སོགས་པ་མང་པོ་ད་རེད། གསུངས་པ་ད་འོ་ན་འགྲིག་གི་རེད་ཤག་དགག་བྱ་ལ་དེ་ག་རང་རེད། ཡ་དེ་ག་རང་འགྲིག་གི་ཡ་འགྲིག་གི་རེད་ཁྱོད་རང་དེ། ཡ་ཤག་ཚ། བློ་དེ་ག་རང་གི། ཚད་མ་གཞན་དང་། ཡ་ཞིག་པ་གཞན་ལ་མ་བརྟེན་པར། རྟེན་འབྱུང་ལ་ངེས་པ་དོན་མེད་ཤག་ད་མ་འགྲོ་ལ། རང་བཞིན་མེད་པ་ཡོད་པ་ཆོས་ཅན། དངོས་རྒྱུ་ལ་ཡོད་པར་ཐལ། རང་བཞིན་མེད་པ་ཡོད་པ་ལ་གང་ཟེར། ཨོ་ཡ། རང་བཞིན་མེད་པ་ཡོད་པ་ཆོས་ཅན། དངོས་རྒྱུ་ལ་ཡོད་པར་ཐལ། ཡོད་དེ་ཨ་ས། འགྲོ་ས་ཀུན་ཡོད་པར་བསྟན་ཡིན། དངོས་རྒྱུ་ཡིན་གང་ཟེར། རང་བཞིན་མེད་པ་ཡོད་པ་དེ་གང་ཟེར། དངོས་རྒྱུ། རྟགས་ལ་ལྟོས་དགོས་མ་རེད། རང་བཞིན་གྱིས་གྲུབ་པ་ཁེགས་སོང་བ་དེ་ག་རང་གིས་ག་རེ་ལས་ངེས་པ་དང་འགྲོ་གི་རེད་ཟེར། རང་བཞིན་གྱིས་མེད་པ་ཡོད་པ། ཚུར་ཏག་ཏག་ཁོ་རང་ངེས་པ། ཨོ་རེད་རེད། དངོས་རྒྱུ་རེད་རེད་རེད། ཡོད་སོང་དུས། རྟགས་ཐོག་མར་རྙེད་པའི་རྟག་བརྟན་རྗེས་དཔག་ཆོས་ཅན། ཁྱོད་ཀྱིས་སྟོང་པ་དེ་ཉིད་རྟེན་འབྱུང་གི་དོན་ཤག་ཐལ། ཅི་བྱ་ལ། དེ་བློ་དེ་ག་རང་གིས་ཚད་མ་གཞན་དང་ཞིག་པ་གཞན་ལ་མ་བརྟེན་པར། རྟེན་འབྲེལ་ཡོད་པ་ཙམ་ཡིན་ཤག་མ་ཁྱབ་ལ། ཧོར། སྟོང་པ་རྟེན་འབྱུང་གི་འཆར་ཚུལ་དེ། སྟོང་པ་ངེས་པའི་བློ་དེ་ག་རང་གིས། བློ་གཞན་གྱི་མཐུ་ལ་མ་བརྟེན་པར། རྟེན་འབྲེལ་ལ་ངེས་ཤེས་དྲངས་ཏེ་མ་ཡིན་པར་ཐལ། ཅི་བྱ་ལ། ཡིན་ན་དེ་འདྲ་བའི་རྟག་བརྟན་རྗེས་དཔག་ཆོས་ཅན། སྟོང་པ་རྟེན་འབྱུང་གི་ཤག་ཐལ། ཅི་བྱ་ལ། བློ་དེ་ག་རང་གིས་ཚད་མ་གཞན་གྱི་མཐུ་ལ་མ་བརྟེན་པར། རྟེན་འབྲེལ་རྟེན་འབྱུང་ལ་ངེས་པ། རང་བཞིན་རྟག་ཆད་ཕུན་ཚོགས་ཁེགས། མ་ཁྱབ་ལ། བ་ཆ། ཡིན་ཆ་ཐལ། དེ་སྟོང་པ་དེ་ཡིན་ཆ་ཡིན་མི་ཤེས་ས། དེ་དྲང་བ་རྟགས་མ་རེད། རྟགས་མ་རེད། འདི་ས་དེ་མི་ཤེས། འདི་པ་དེ་གའི་དང་པོ་དྲང་བ་རྟགས་དྲང་མི་ཤེས། མ་དྲང་དེ་ཡོད་པ་དེ་ཚོ་དྲང་མི་ཤེས། དྲང་གི་རེད་དེ་དྲང་། དེ་རྟེན་འབྲེལ་ལ་ངེས་པ་དྲང་མི་ཤེས། དྲང་མི་ཤེས་མ་དྲང་། རང་བཞིན་གྱིས་མེད་པའི་རང་བཞིན་མེད་པ་ཡོད་པ་དེ་ངེས་པ་དྲང་མི་ཐུབ་ཨ་ཐལ། རང་བཞིན་མེད་པ་ཡོད་པ་རྟོགས་ཀྱི་ངེས་པ་ དྲང་ཐུབ་ཨ་ཐལ། ཐུབ་ཨ་ཐལ། དེ་ལྟར་ཐུབ་ཨ་ཐལ། ཡ་ཞྭ་སེར་སྐྱེས་པའི་ང་དང་སྐྱེ་བདག་ཉིད་ཆེན་པོ་དགོངས་པ་ཡིན་པའི་ཕྱིར། རྟགས་མ་དྲང་ལ། ཡོད་པ་དང་དེ་ཉིད་ཡིན་ཞེས་པའི་རྩ་ཤེ་ཏིག་ཕྲེང་ལས་ཡིན་ན། རང་བཞིན་མེད་པ་མེད་པར་འཛིན་པའི་སྒྲོ་འདོགས་ནི་རྟགས་ལ་མི་ལྟོས་པར་སྐྱེ་བར་ནུས་པས། རང་བཞིན་མེད་པ་ཡོད་པ་ནི་མངོན་གྱུར་རོ། དཔེར་ན་སྐད་ཅིག་མ། སྒྲ་དང་སྔོན་པོ་མངོན་གྱུར་ཡིན་ཡང་སྐད་ཅིག་མ་ལྐོག་གྱུར་ཡིན་པས། ཡ་སྒྲ་དང་སྔོན་པོ། སྐད་ཅིག་མ་ལྐོག་གྱུར་ཡིན་པ་བཞིན་ནོ། ཞེས་གསུངས་པས། ཁྱབ་པ་མ་བྱུང་ལ། སྲིད་ཀྱི་ཡོད་མ་རེད་ཚ་ད་འགྲོ་ད། ད་ངེས་པ་དྲན་ངེས་པ་དྲན། ཡ་ཡ་ད་ཅིག་ཡ་ཡ། ངེས་པ་བྱུང་བ། ཡོད་ད་ཡིན་ད། ལགས་སོ། ཁྱེད་ཚ་ལ་ལྷུང་དེ་ཡིན་གྱི་ཡོད་ད་ད་ངས་ཡིན་པ་ད་ངས་ད་ཡ། ལགས་སོ། ཡིན་པ་ཚ། ཡ། ལམ་རིམ་ཆེན་མོ་རྩོམ་པ་བཀོད་བཞིན་པའི་སྐབས་ཀྱི། ཡ། ལོ་ཆེན་སྐྱབས་མཆོག་པའི་ས་དེ་ཡིན་ཤག་གར་སོང་། ལམ་རིམ་ཆེན་མོ་དེ་རྗེ་རིན་པོ་ཆེ་ལས་བརྩམས་རོགས་ཞེས་ཟེར་ཡ་ཞུ་སྙིང་བརྗོད་རོགས། ལགས་སོ། ལོ་ཆེན་སྐྱབས་མཆོག་དཔལ་བཟང་ཟེར། ལགས་སོ་ལགས་སོ། ཞུ་བཞིན་པའི་སྐབས་ཀྱི་ལོ་ཆེན་སྐྱབས་མཆོག་དཔལ་བཟང་དེ་ཟེར་ཡིན་ད། ལགས་སོ། ཡ། ག་རེ་ཟེར་ཡོང་དུས། ལྟ་ སྟོང་པ་ལ་ངེས་པ་རྙེད་ཀྱང་། ཨ་ལ་སོ། ཡ་དེ་འདྲའི་རྟེན་འབྱུང་ངེས་པ་དྲངས་མ་ཐུབ་པ་ཞིག་འཇོག་དཀའ་བོ་ཆགས་དེ་ཉིད་དེ་ཡིན་པའི་ཕྱིར། དེ་རྒྱལ་ས་ཡིན་པའི་ཕྱིར། ཡིན་ན་དེ། ཡ་དེ་ལ་ག་རེ་ཟེར་གི། ངེས་པ་དྲངས་ཏེ་མ་ཡིན་པར་ཐལ། ཅི་བྱ། མ་ཡིན་པ་དང་དེ་འདྲ་བ་དེ་ཁྱད་མཐར་ལྷུང་ནས་ཡོད་པའི་ཕྱིར། རྟགས་མ་འདྲ་ལ། དེ་ཆོས་ཅན། རྟ་ཡི་སྐྱེས་པ་རྟོགས་ཏེ་ཡོད་པར་ཐལ། ཅི་བྱ་ལ། རྟ་ཡི་སྐྱེས་པ་རྟོགས་ཏེ་མེད་དེ།